དྲུང་པ་སྟག་ཕུ་པ་ཡབ་སྲས་གཉིས་ཀྱིས་པཎ་ཆེན་བློ་བཟང་ཆོས་རྒྱལ་མཚན་ལ་ད་དེ་ཚིག་དེ་འདྲས་ཅིག་བཅུག་ན་འགྲིག་གི་རེད་པས་ཟེར་ནས་ཡང་ཞུས་དུས་གང་ལ་པཎ་ཆེན་རིན་པོ་ཆེ་གིས་དེ་ག་རང་འགྲིག་གི་གསུངས། དེ་དངོས་ཡོད་གནས་སྟངས་ཀྱི་རྟོགས་པ་སྐྱེས་ནས། དེ་འདྲ་གི་སྒྲུབ་པའི་མཆོད་པ་ཕུལ་ནས་དེ་བྱུང་བཞག་རྒྱུ་རེད། དེ་ཡིན་ཙང་ད་དེ་ག་རང་འགྲིག་གི་འདུག་ད། བཤེས་གཉེན་བསྟེན་ཚུལ་དང་པོ་སྒོམ་དུས་ཡག་པོ་རེད། ཁྱེད་རང་ཚོ་བཤེས་གཉེན་སངས་རྒྱས་མཐོང་བ་དེ་ཡོང་ཡོང་བ། ད་ད་ལྟ་འདི་ནས་མ་གདམས་ངག་འོག་མ་འོག་མ་མ་སྒོམ་འོང་དུས་ག་ལ་དངོས་གནས་ཀྱི་གདམས་ངག་གི་དོན་རྟོགས་ཉམས་མྱོང་སྐྱེ་འོང་དུས་དེ་སྟོན་མཁན་གྱི་བཤེས་གཉེན་ལ་ཕྱིན་ཅི་མ་ལོག་པ་དད་པ་སྐྱེ་འོང་ཡ་དེ་ཞེ་དྲག་ཡག་པོ་རེད། དེ་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། དངོས་གནས་རེད་ད། ད་དེ་ལ་བཀའ་དྲིན་ཆེ་ཟེར་ག་དགོས་རེད། ད་དེ་འདྲས་ཀྱི་ར་སྤྲོད་གནང་མཁན་དེ་ལ། སྒྲ་སྙན་ཁོག་སྟོང་ནས་ངེད་ཀྱི་གནས་སྟངས་དེ་དེ་འདྲས་མ་རེད་ཟེར་ནས་ར་སྤྲོད་ནས་འདི་ལ་བཀའ་དྲིན་ཆེ་ཟེར་མི་འདུག་དེ་དང་ད་དེ་རེད་ཟེར། ད་དེ་འདྲས་ཟེར་བ། དེ་ན་ད་དེ་ན་རྗེ་བཙུན་མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་དང་ཟེར། དང་པོ་དེ་ལ་ནི་ད་གཡས་གཡོན་ལ་སེམས་ཅན་པའི་སྡུག་བསྔལ་གྱིས་མནར་བཞིན་པ་འབུམ་ཕྲག་མང་པོ་ཅིག་ཡར་བསམ་བློ་གཏོང་ནས། ད་རིགས་དྲུག་སོ་སོའི་སྡུག་བསྔལ་མྱོང་བཞིན་པ་བསམ་བློ་གཏོང་རོགས། ད་དེ་ནས་དང་པོ་ནི་སེམས་ཅན་ཐམས་ཅད་ཀྱི་འོ་ལགས་སོ་སྡུག་བསྔལ་རྒྱུ་དང་བཅས་པ་ཐམས་ཅད་ཚུར་འོ་ལགས་སོ་དེ་ནས་དེ་རེད་ད། འོ་ལགས་སོ་ད་དུག་ཁུང་དང་སོལ་ཁུང་རྣམ་པ། ད་དེ་གད་སྙིགས་འདྲ་བོ་དེ་ནི་ཆུ་ནག་པོ་འདྲ་བོ་དེ་འདྲ་གི་རྣམ་པ་ལ་ཚུར་བྱུང་ནས་ཚུར་པའི་ཆར་པ་ནང་བཞིན་སྟེང་འོག་བར་གསུམ་ནས་ཚུར་བྱུང་ནས་ནི་སྡུག་བསྔལ་ཐམས་ཅད་སྡུག་བསྔལ་རྒྱུ་དང་བཅས་པ་ཐམས་ཅད་པའི་སྟེང་འོག་བར་གསུམ་ནས་བྱུང་ནས་རང་གི་སྙིང་དབུས་འདི་ལ་རང་ད་དེ་རང་གཅེས་འཛིན་ཞིག་ལོག་བཞག་དགོས་མ་རེད། རང་རང་ཉིད་དེ་མར་མེ་གི་ཚོགས་ལ་འོད་ལྷེབ་ལྷེབ་ཅིག་བསམ་བློ་གཏོང་སྙིང་ག་ལ་འདུག་དེ་ནས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་གང་ག་ཚུར་མི་འདོད་པའི་དངོས་པོ་གང་ག་དུག་ཁུང་དང་སོལ་ཁུང་ཨ་དེ་འདྲ་གི་པའི་སོལ་བ་གི་ཁུ་བ་ལྟ་བུ་ད་དེ་འདྲ་མང་པོ་ཅིག་ཚུར་གྲངས་མེད་པ་བྱུང་ནས་ཨ་ནི་འདི་སྙིང་ག་གི་རང་ང་ཟེར་ཡ་གི་མར་མེ་ལྟ་བུ་དེ་ལ་ཕར་ཐིམ་ནས་ནག་འཚུབ་ཀྱི་ཕར་བསད་སོང་བསམ་པ་བྱེད་དགོས་རེད་དེ། ཨོ་ད་དེ་བྱེད་དུས་ཨ་ནི་མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་དང་ཟེར་དེ་བྱས། ད་བདག་གི་བདེ་སྐྱིད་གཞན་ལ་གཏོང་བ་ཡིན་ཟེར་དུས་ག་ལ་ཨ་ནི་ཐོག་མར་ལུས་ཏེ། སེམས་ཅན་སོ་སོ་ལ་ག་རེ་འདོད་དགོས་ན་དེའི་རྣམ་པ་དགོས་འདོད་ཀྱི་རྣམ་པ་བཀྲ་ཤིས་རྟགས་བརྒྱད་རྒྱལ་སྲིད་སྣ་བདུན་སེམས་ཅན་སོ་སོ་ལོངས་སྤྱོད་ག་རེ་ན་དེའི་རྣམ་པ་ལ་ཕར་གཏོང་ཡ་རེད། ཨོ་དེ་འདྲས་བྱས་སོང་བསམ་པ་ཅིག་ཕར་གཏོང་། ལུས་གཏོང་བ་ཟེར་བ། ཚུར་སྡུག་བསྔལ་བླངས་ཕར་ལུས་གཏོང་། ད་ཚར་གཉིས་པ་དེ་འདོན་འོང་དུས་ཨ་ནི་སེམས་ཅན་ཐམས་ཅད་ཀྱི་ཉོན་མོངས་པའི་སྒྲིབ་པ་དུག་གསུམ་བག་ཆགས་དང་བཅས་པ་དང་དུག་གསུམ་དེ་གི་དེ་ཨོ་ལགས་སོ་ཕལ་ཆེར་ད་དེ་ཡིན་ས་ཡོད་དེ་ནི་ད། ཨོ་ལགས་སོ་ཐོག་དང་སེར་བའི་རྣམ་པ་འདྲ་བོ། ཞེད་སྣང་ཚ་བོ་དེ་འདྲས། ཨོ་ཐོག་དང་སེར་བའི་རྣམ་པ་སྟེང་འོག་བར་གསུམ་ནས་ཚུར་ཐོན་ནས་རང་གི་སྙིང་ལ་མར་བབས། ཨོ་དེ་ནས་བདག་གཅེས་འཛིན་གྱི་མར་མེ་ལྟ་བུ་དེ་འོད་ལྷེབ་ཀྱིས་ཐེབས་པ་ནག་འཚུབ་ཀྱིས་བསད། ཨོ། དེ་ནས་ག་རེ་ཟེར། ད་སྡུག་བསྔལ་རྒྱུ་དང་བཅས་པ་ཐམས་ཅད་མ་འདྲ་ད་ལྟ་དེ་ག་རེ་ན། ཉོན་མོངས་པ་རྒྱུ་དང་བཅས་པ་ཐམས་ཅད་ནི་སོ་སོའི་སྙིང་ལ་མར་སེམས་ལ་མར་ཐིམ། ཨོ་ད་དེ་འདྲ་བྱས་ནས་ཕར་གཏོང་ཡང་དེ་ལོངས་སྤྱོད། ལུས་ལོངས་སྤྱོད་རེད་བ། དེ་རང་གི་ལོངས་སྤྱོད། ད་པའི་ཁབ་སྐུད་པ་ཡན་ཆད་གང་ད་སེམས་ཅན་ལ་པའི་ཕངས་པ་མེད་པར་གཏོང་ཡང་ཅིག་ད་ཁོ་ག་རེ་ཟེར་ན་མི་ནམ་ཞིག་ལ་ཨ་ནི་བཞག་ནས་འགྲོ་ནི་འགྲོ་དགོས་རེད་ཟེར། ཨ་ནི་ཐམས་ཅད་བཏང་བའི་ཆབས་ཅིག་ལ། བདག་བློ་མྱ་ངན་འདས་པར་སྒྲུབ་ཟེར། དེ་གསུངས་པ་རེད་བ། གཏོང་ནི་གཏོང་དགོས་རེད་བ། ད་དེ་དོན་གོ་ཆོད་པ་ཅིག་གཏོང་ན་ཡག་པོ་འདུག་བ། ཨོ་དེ་ཡག་པོ་འདུག་གསུངས་རེད་བ། ད་དེ་སྐྱབས་མགོན་ཐམས་ཅད་མཁྱེན་པས་དེ་འདྲའི་བཀའ་གནང་འདུག་ད་དེ་ཡིན་པ་རེད། ད་ཕར་གཏོང་། ལུས་གཏོང་བ་ལོངས་སྤྱོད་གཏོང་བ་ལོངས་སྤྱོད་དེ་ཕར་གཏོང་ཡ་རེད། ང་སེམས་ཅན་ཐམས་ཅད་ལ་ཨ་ལ་སོགས་གང་འདོད་ཀྱི་ཡིད་བཞིན་ནོར་བུ་ལྟ་བུ་ཆགས་སོང་བསམ་པ་བྱེད་རོགས། ད་རྩ་གསུམ་པ་དེ་ལ་ཨ་ནི་ཤེས་བྱའི་སྒྲིབ་པ་ལ་སོགས་པ་ད་ཉོན་མོངས་ཉེས་སྐྱོན་ག་རེ་ཡིན་ན་དེ་ཐམས་ཅད་སྐྱེ་རྒ་ན་འཆི་སྡུག་བསྔལ་མི་འདོད་པའི་སྡུག་བསྔལ་ག་རེ་ཡིན་ན་དེ་ཐམས་ཅད་ཨ་ནི་སྲོག་ཆགས་མི་སྡུག་པའི་རྣམ་པ་ཨ་ནི་བ་ལ་སོགས་དུག་སྦྲུལ་དང་སྟག་དང་དོམ་དང་དྲེད། ཨོ་དེ་འདྲ་གི་སྲོག་ཆགས་མི་སྡུག་པའི་རྣམ་པ་ལ་ཚུར་བྱུང་ནས་ཨ་ནི་རང་གི་སྙིང་ལ་ཕར་སོ་བརྒྱབ་ནས་ཟས་སོང་བསམ་པ་འདྲ་བོ་སྐྱེ་དགོས་རེད་ཟེར། ད་བློ་སྦྱོང་གི་ཞལ་ཤེས་མན་ངག་དེ་འདྲ་ཡོད་རེད། ད་གང་ཅི་དེ་ལྟ་བུ་རང་གི་སྙིང་དབུས་སུ་ཚུར་ལངས་འགྲོ་བ་སྲོག་ཆགས་མི་སྡུག་པའི་རྣམ་པ། ཨོ་ད་དེ་འདྲ་བྱས་ནས། ད་གང་ཅི་ཁོ་རང་གཅེས་འཛིན་དེ་ད་ད་ལྟ་ནས་ཕར་ཅིག་ཚར་གཅོད་ཡ་འདྲ་བོ་ཅིག་མ་བྱས་ན་ད་དེ་རེག་གི་ཡོད་མ་རེད་བ། ད་ང་ཚོ་ཁོ་ཞེད་སྣང་ཚ་ཚ་འདྲ་བོ་ཅིག་བྱེད་དགོས་པ་རེད། ད་འདི་དངོས་གནས་རེད། ཞེད་སྣང་སྐུལ་ས་ཁོ་རེད་བ། དེ་ཡིན་ཙང་བ་ད་དུག་སུ་ཚུར་ལངས་ནས་ཨ་ནི་དགེ་རྩ་གང་བསགས་པ་ཐམས་ཅད་ཅི་ཡང་མ་ལྷག་པ་སེམས་ཅན་ལ་ཕར་གཏོང་ཡོད་བསམ་པ་བ་ད་དེ་བྱས་ནས་གཏོང་ལེན་དེ་ལན་གསུམ་གསུང་ཡ་དེ་ད་དེ་འདྲ་ཅིག་རེད་བ། ད་དེ་བསམ་བློ་དེ་དམིགས་སྐོར་དེ་ཚོ་དེ་བྱེད་ཐུབ་ན་ཡག་པོ་ཡོད་ས་རེད། དེ་ན་རྗེ་བཙུན་བླ་མ་ཐུགས་རྗེ་བ་ད་དམིགས་སྐོར་གསུམ་དེ་རེད། ད་དེ་འདྲ་ཟེར་བ་ད་དེ་གཏོང་ལེན་སྒོམ་པ་ཟེར་ད་དེ་འདྲ་སོང་ཨ། ད་ཆུ་ཚོད་ཨ་ནི་ཆུ་ཚོད་ཨོ་དེ་རེད་ད། ཅན་དེ་ལ་སྐྱོན་ག་རེ་ཟེར་ན་ཁ་བཏང་བ་ཅན་མ་སོ་སོ་གི་སྐོར་དེ་ར། ད་རེད་རེད། ད་དེ་དངོས་གནས་རྒྱུ་མཚན་ཡོད་དེ་ངས་རྐྱང་རྐྱང་རེད་དོ། རྒྱལ་སྲས་ཞི་བ་ལྷ་གིས་གསུངས་དུ་ཟེར་ར། ད་དེ་འདི་ཅི་ད་ངས་མང་པོ་མི་ཤེས། ད་དེ་ནི་མ་བསྡུས་བསྡུས་ཤིག་ཞུས་ན་འགྲིག་ཇི་ལྟར་དེ་ན་བྱུང་མ་བྱུང་རུང་དེ་ནི་མ་ལ་བདག་ལ་མི་འདུག་བདག་གིས་འདི་སྐད་ཀྱང་དང་འགྲོ་ཀུན་བདེ་དང་ལྡན་པར་བྱེད། ད་ཚར་གསུམ་བསམ་བློ་གཏོང་སྟངས་དེ་གསུང་གི་འདུག་རྣལ་འབྱོར་མ། ད་ངས་ད་ལྟ་མ་ད་ཁོ། ཁྱེད་རང་ཚོ་དེ་སྔ་ཐུགས་ངེས་མེད་མཁན་དེ་འདྲ་ཡིན་ན་ད་ངས་མ་ལན་གཅིག་པའི་སོང་འདྲ་ཅིག་རེད་བ། གཙོ་བོ་རྩ་བའི་ད་བླ་མ་མཆོད་པའི་ཁྲིད་དེ་ཚོ་རེད། ཨ་ནི་ལྷག་དོན་དུ་སྐྱབས་མགོན་ཐམས་ཅད་མཁྱེན་པའི་བླ་མ་མཆོད་པའི་བཀའ་ཁྲིད་གནང་རྒྱུ་ད་ལྟ་ང་རང་ཚོ་གསུང་དེ་འདྲ་ཅིག་ཉན་ཡོད་རེད་བ། འོ་དེ་ཚོ་ན་གསུངས་ཡོད་རེད། ད་དེ་ཚོ་ལ་རྒྱས་པ་བྱས་ན་ཡང་རྒྱུ་བདག་གཞན་མཉམ་བརྗེ་དེ་ཚོ་ལ་བཏང་སྙོམས་ཀྱི་དམིགས་སྐོར་དགུ་མ་དེ་ཚོ་ལ་ཐུན་མོང་མ་ཡིན་པའི་ཚིག་ཞལ་ཤེས་མན་ངག་དཔེ་མང་པོ་ཡོད་རེད། འོ་དེ་ཚོ་ལ་ད་ལྟ་འདི་ནས་མ། འོ་ལགས་སོ། ཡང་སེམས་བསྐྱེད་ཀྱི་དམིགས་བསལ་གྱི་མན་ངག་མང་པོ་ཡོད་རེད། ཡོངས་འཛིན་རྣམ་པ་ནས་བརྒྱུད་བསྡད་པ། གཏོང་ལེན་བར་དུ་ལ་ཞལ་ཤེས་མན་ངག་དཔེ་མང་པོ་རེད། འོ་དེ་ཚོ་ང་ཚོ་བཅུད་འདྲ་མ་སོང་ཚུར་ལེན་ཤེས་དགོས་རེད་བ། དེ་སྟན་ཐོག་གཅིག་ལ་མ་གསུང་གི་མ་རེད། འོ་ལགས་སོ། ད་དེ་འགྲིག་གི་རེད། དེ་འགྲིག་གི་བྱེད། ད་དེ་འགྲིག་གི་མེད། ད་མ་བྱུང་མ་བྱུང་དང་འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས། འོ་རེད། ད་རྐྱེན་ངན་ད་དེ་རེད། ད་དངོས་གཞི་བྱང་ཆུབ་ཀྱི་སེམས་ཀྱི་སྦྱོང་བ་དེ་ད། ད་དོན་དག་བྱང་ཆུབ་སེམས་སྦྱོང་བ་ད་འོག་ནས་ཡོང་བ་བྱེད། ད་དེ་ཀུན་རྫོབ་བྱང་ཆུབ་སེམས་སྦྱོང་བ་ད་དེ་རེད། དེ་རེད། ད་དེའི་བར་དུ་དེ་ལ་ནི་གཞན་དག་དེ་ཚོ་ཡང་ད་གྲོགས་སུ་བྱེད་དགོས། ད་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་ཟེར་ཏེ། ད་ཐེག་པ་ཆེན་པོའི་ཆོས་རྩ་ཆེན་པོ་འདི་འདྲའི་ཉམས་ལེན་བྱེད་དགོས་རེད། དེ་ཡིན་ན་ང་ཚོ་ལ་རྐྱེན་ངན་པ་མང་པོ་འཕྲད་ཡོད་ར། གྲ་མ་འགྲིག་པ། ན་ཚ་ཡོང་གི་རེད། གཏམ་མི་སྙན་པ་ཡོང་གི་རེད། ད་ཅིག་ག་རེ་ཡིན་ན་ཡོང་སྲིད་ཀྱི་ར། ད་སྡུག་པོ་ཞེ་པོ་ཡང་མང་པོ་ཡོང་རེད། ད་རྐྱེན་ངན་མང་པོ་ཡོང་བ་རེད། ད་རྐྱེན་ངན་དེ་གི་དབང་དུ་བྱས་ནས་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་ཡལ་བར་དོར་སོང་ན་གྱོང་ཆེན་པོ་རེད། དེ་ཡིན་དུས་ད་རྐྱེན་ངན་གང་ལ་བྱང་ཆུབ་ལམ་དུ་གྲོགས་སུ་བསྒྱུར་ཐུབ་མཁན་གྱི་བློ་སྦྱོང་ཟེར་ཡ་དེ་རེད། ད་བློ་སྦྱོང་མན་ངག་དེ། དེ་ཡིན་དུས་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་ཟེར་མ་རེད། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་དེ་ལ་བསམ་པའི་སྒོ་ནས་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་དང་སྦྱོར་བའི་སྒོ་ནས་བསྒྱུར་བ་གཉིས་ཡོད་པའི་ནང་གི་ད་ལྟ་འདི་བསམ་པའི་སྒོ་ནས་བསྒྱུར་བ་དེ་རེད། ད་བསམ་པའི་སྒོ་ནས་བསྒྱུར་འོང་དུས་གནོད་བྱེད་སྡིག་པའི་འབྲས་བུ་ཡོངས་གང་སྟེ། མི་འདོད་སྡུག་བསྔལ་ཆར་ལྟར་བབས་གྱུར་ཀྱང་། སྡུག་བསྔལ་རེ་རེ་གཉིས་ལ་སྐད་ཆ་ཡོད་མ་རེད། མི་འདོད་པའི་སྡུག་བསྔལ་ཆར་པ་ནང་བཞིན་བབས། སྣོད་བཅུད་ལ་གང་ག་བདེ་བ་ཅན་གྱི་ཅི་ཡང་མེད། སྡིག་པའི་འབྲས་བུ་རྐྱང་རྐྱང་གིས་ཡར་གང་ནས། མི་འདོད་སྡུག་བསྔལ་ཆར་པ་ནང་བཞིན་བབས་ན་ཡང་ད། དངོས་གནས་དྲང་གནས་པའི་བློ་སྦྱོང་ཉམས་ལེན་བྱེད་ཡ་དེ་ད་ཡལ་བ། བྱང་ཆུབ་སེམས་ཉམས་ལེན་བྱེད་ཡ་དེ་ཡལ་བ་འདོར་གི་མེད་བསམ་པ་གིས་ད་ག་རེ་བྱས་ན་བྱེད་བསམ་པ། འོ་ད་དེ་སེམས་ཤུགས་ཀྱི་སྒོ་དོ། མི་འདོད་སྡུག་བསྔལ་ཆར་ལྟར་བབས་གྱུར་ཀྱང་། ལས་ངན་འབྲས་བུ་ཟད་པའི་རྒྱུར་མཐོང་ནས་ཟེར་ད། ཁོ་སྡུག་བསྔལ་མང་པོ་ཅིག་མྱོང་སོང་ན་ཡང་ཁོ་ལས་ངན་པའི་འབྲས་བུ་ཟད་འགྲོ་གི་ཡོད་རེད། དེ་ག་ཚོད་ཟད་ན་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་དེ་ཐག་ཉེ་རུ་འགྲོ་རེད། གཞན་དོན་ལ་ཉེ་འགྲོ་གི། ཁོ་ཟད་ན་ཡག་རེད། འོ་དེ་བྱེད་དུས་གང་མྱོང་ན་འགྲིག་ཡོད་རེད་ཟེར་ད། དེ་ཡིན་ཙང་ལས་ངན་འབྲས་བུ་ཟད་པའི་རྒྱུར་མཐོང་ནས། རྐྱེན་ངན་ལམ་དུ་ལོངས་པར་བྱིན་གྱིས་རློབས། ད་རྐྱེན་ངན་པ་གིས་མི་འཁྲུལ་བ་བྱེད། གང་བྱེད་ཐུབ་ན་དང་ལེན་བྱེད་དགོས་དོ། ད་ཅི་བྱེད། ད་ཚེ་གཅིག་གི་ཉམས་ལེན་དྲིལ་ཏེ་བསྟན་པ་ཟེར་ཡ་དེ་ག་རེ་ཟེར་ན། འདི་དཔེ་གལ་ཆེན་པོ་རེད། ཚེ་གཅིག་གི་ཉམས་ལེན་དྲིལ་ཏེ་བསྟན་པ། ད་ང་རང་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་ཞིག་ལ་ད་དོན་ཚན་ལྔ་གི་ནང་ལ་ཉམས་ལེན་བྱེད་སྟངས་དེ་བཤད་ཀྱི་ཡོད་རེད། དོན་ཚན་ལྔ་ཡིན་དགོས་རེད། གལ་ཆེ་ཤོས་ག་རེ་རེད་ཟེར་ན། ད་སྟོབས་ལྔ་ཟེར་དེ་རེད་བ། སྟོབས་ལྔ་ཟེར་དེ། ཐོག་མ་དེ་ལ་དེ་ནས་འཕེན་པའི་སྟོབས་ཟེར་དེ་ཀུན་སློང་དེ་རེད་བ། ཨ་ནི། དཀར་པོ་ས་བོན་གྱི་སྟོབས། ཨ་ནི་སུན་འབྱིན་པའི་སྟོབས། ཨ་ནི་གོམས་པའི་སྟོབས། སྨོན་ལམ་གྱི་སྟོབས་ཟེར་ནས། ད་འཕེན་པའི་སྟོབས་ཟེར་ཡ་དེ། ད་བྱ་བ་ག་རེ་ལ་དགེ་བའི་བྱ་བ་ག་རེ་ལ་འཇུག་པ་ན། ད་བསམ་བློ་དེ་བྱང་ཆུབ་སེམས་སྒོམ་མཁན་ཅིག་ཡིན་པས་ན། ད་དེ་གཞན་སེམས་ཅན་ལ་ཕན་པའི་ཆེད་ཡིན་བསམ་པ་དེ། ད་དེ་བསམ་བློ་དེ་འཁྱེར་དགོས་རེད་ད། གང་ཡིན་ན། འཕེན་པ་ག་དུས་གཏོང་ན། དེ་འཁྱེར་དགོས་རེད། དེ་ལ་འཕེན་པའི་སྟོབས་དེ་བརྗེད་རྒྱུ་ཡོད་མ་རེད། བསམ་བློ་འཁྱེར་ཕྱོགས་འདྲ་བོ་དེ་ད་སེམས་ཅན་གྱི་ཆེད་དུ་ཡིན་པ་འདྲ་བོ་ཅིག་ངེས་པར་དུ་བསམ་བློའི་བློ་ཡི་འདུ་ཤེས་འཛིན་སྟངས་དེ་དེ་འདྲ་ཅིག་འཛིན་དགོས་རེད་བ་དང་། དེ་བྱེད་དུས་ག་ལ་དེ་ལ་འཕེན་པའི་སྟོབས། ད་དཀར་པོ་ས་བོན་གྱི་སྟོབས་ཟེར་ཡ་དེ་ག་རེ་ཟེར་ན། ད་དགེ་རྩ་གང་བསགས་པ་དེ། ད་རང་གཅེས་འཛིན་གྱི་གཉེན་པོ་ལ་འགྲོ་མཁན་ཅིག་བྱེད་བསམ་པ་དེ་ཡིན་པ་རེད། གཞན་སེམས་ཅན་ལ་ཕན་པ་བྱེད་པ་དང་ཕན་ཐོགས་པ་ཅིག་དང་། འོ། རང་གཅེས་འཛིན་གྱི་གཉེན་པོ་འགྲོ་བ་ཅིག་བྱེད། ད་སུན་འབྱིན་པའི་སྟོབས་ཟེར་ཡ་དེ། ད་རང་དོན་ཡིད་བྱེད་ཀྱི་བསམ་པ་དེ་གང་ཡིན་ན་སླེབས་འོང་ར་ཁོ། ག་དུས་སླེབས་སོང་ན་ཤུགས་ཆེན་པོ་ག་དུས་སླེབས་སོང་ན་ཁ་རུ་ཁོ་རང་ལ་འབུར་འཇོམས་བྱས་ད། མགོ་མ་བཅག་ད་ཁོ་སླེབས་ཀྱི་འདུག་ད། ད་གཟབ་གཟབ་བྱས་ན་མ་གཏོགས་ཟེར། ད་འདི་འཕྲོ་བརླག་བཏང་གི་རེད་ཟེར། དཔེར་ན་རེད་བ། དཔེར་ན་ང་རང་ཚོ་ཅིག་གཏོང་སྒོ་འདྲ་ཅིག་བཏང་བ་ཡིན་ན་སྒོར་མོ་འབུམ་མང་པོ་ཅིག་གཏོང་སྒོ་བཏང་ན། བསོད་ནམས་ཞེ་པོ་ཅིག་ཡོད་ར། བྱང་ཆུབ་ཀྱི་སེམས་རིན་པོ་ཆེ་གི་དེ་ལ་འཚང་ཁ་ཅིག་རྒྱག་རོགས་བྱས་ན་དེ་ལས་བསོད་ནམས་དཔག་མེད་ཆགས་རེད། དེ་མི་དགོས་པ་དགོས་དགོས་རང་དོན་ཡིད་བྱེད་དེ་དེ་ན་ཅིག་སོང་བ་ན་འཕྲོ་བརླག་གཏོང་འགྲོ་དོ། འབུམ་མང་པོ་ཅིག་གཏོང་སྒོ་གཏོང་ལ་མ་གཏོང་། ཚེ་འདིའི་ཆེད་དུ་བྱེད་འགྲོ་དགོས། དེ་ལྟར་ད་དེ་འདྲའི་སྡུག་པོ་ཞིག་འདུག་ལན་གཅིག་བཏང་རྗེས་རང་འདྲ་གི་བློ་ངན་པ་འདི་གི་གནོད་བྱེད་ཡ་དེ་ཨོ་ད་དེ་འདྲ་ཅིག་ཆགས་འདུག་རེད་བ། ཨོ་དེ་འདྲ་ཡིན་དུས་གང་ལ། དེ་དང་གི་དེ་འདྲ་ཡིན་དུས་ད་བློ་ངན་སྐྱེ་ཡོང་དུས་གང་ལ་ཁ་ཐུག་ལ་འབུར་འཇོམས་བྱས་ནས་དེ་ཧ་གོ་བ་བྱས་དེ་ལ་སུན་འབྱིན་པའི་སྟོབས་ཟེར་ནས་སུན་འབྱིན་པའི་སྟོབས། ཨ་ནི་གོམས་པའི་སྟོབས་ཟེར་ཡ་དེ་དེ་ལྟ་བུ་ཞིག་དངོས་གནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལ། ཅིག་བསམ་བློ་གཏོང་ཡ་དེ་ལན་གཅིག་ཙམ་གྱིས་ཕན་མ་རེད། ད་རྒྱུན་ལྡན་ནི་ཁོ་ཆུ་བོའི་རྒྱུན་ནང་བཞིན་བྱས་ནས་གོམས་དགོས་པ་རེད། འོ་དེ་གོམས་པའི་སྟོབས། དེ་ནས་སྨོན་ལམ་གྱི་སྟོབས་ཟེར་ཡ་དེ་ཐ་མ་དེ་ལ་ད་དགེ་རྩ་གང་བསགས་པ་གང་ག་སེམས་ཅན་གྱི་ཆེད་དུ་ཡིན་པ། སེམས་ཅན་གྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། ད་དེའི་ཆེད་དུ་ཡིན་བསམ་པ་ཞིག་ངེས་པར་དུ་ད་སྨོན་ལམ་དེ་རྒྱག་དགོས་པ་རེད། ད་དེ་ནང་ལ་སྟོབས་ལྔ་དེ་ནང་ལ་མ་འདུས་པའི་ཐེག་ཆེན་གྱི་ཆོས་ཡོད་མ་རེད། མི་ཚེ་གཅིག་ལ་བྱེད་ཡ་དེ་ནང་ལ་མ་འདུས་པ་ཡོད་མ་རེད། ཟླ་བ་གཅིག་ལ་བྱེད་ཡ་དེ་ནང་འདུ་དགོས་རེད། ཐ་ན་ཉི་མ་གཅིག་ལ་བྱེད་ཡ་དེ་འདུ་དགོས་རེད། ཞོགས་ཀས་འཕེན་པའི་སྟོབས་ཀྱིས་བྱས། དགོང་མོ་སྨོན་ལམ་གྱི་སྟོབས་ཀྱིས་བྱས། ཉིན་མོའི་གང་ལ་ད་དགེ་རྩ་གང་བསགས་པ་དེ་ཐམས་ཅད་རང་གཅེས་འཛིན་གྱི་གཉེན་པོར་འགྲོ་བ་ཞིག་དང་དཀར་པོ་དགེ་རྩ་བསགས་ཐུབ་པ་ཞིག་དང་། དེ་ཡང་ཅིག་ཆུ་ཚོད་སྐར་མ་རེ་རེ་ཙམ་མ་ཡིན་པར་ཁོ་རྒྱུན་ལྡན་ནས་ཞོགས་ཀས་ནས་ཉིན་གུང་ཉིན་གུང་ནས་ཕྱི་དྲོ་ལ་མར་མཐུད་ནས་འགྲོ་བ་ཞིག་ཨོ་ད་དེ་བྱས་ནས། ཨ་ལགས་གསེར་ཁང་བ་ཆེན་པོ་གིས་གསུངས་འདུག་བ། ད་ཅིག་མཚམས་བསྙེན་སྒྲུབ་འདྲ་བོ་ག་རེ་བྱས་པ་ཡིན་ན་སྟོབས་ལྔ་དེ་ནང་ས་བཅད་དེ་ནང་འཛུལ་ཐུབ་དགོས་རེད། ས་ཁོངས་ལྔ་འདུག་བ། དེ་ནང་འཛུལ་མ་ཐུབ་སོང་ཚར་ན་འགྲིག་གི་ཡོད་མ་རེད། ཐེག་པ་ཆེན་པོའི་ཆོས་འགྲོ་མ་རེད་གསུངས་ནས། ཨོ་ད་དེ་གལ་ཆེན་པོ་རེད། དེ་ཡིན་དུས། མི་འདོད་དག་ཀྱང་ལན་ག་རྐྱེན་ངན་ལམ་དུ་སློང་བ་བྱིན་གྱིས་རློབས། བདག་ན་བཟང་ངན་སྣང་བ་ཅི་ཤར་ཡང་། ཆོས་ཀུན་སྙིང་པོ་སྟོབས་ལྔའི་ཉམས་ལེན་གྱིས། ད་སྣང་བ་ལ་ང་རང་ཚོ་ཁོ་བཟང་ངན་པ་རྣམ་རྟོག་འདྲ་མི་འདྲ་སྐྱེ་གི་རེད་བ། ད་ཡིན་ན་ཁོ་དེ་ཚོ་ལ་ཐོག་རྫིས་བྱས་ནས་ཆོས་ཀུན་སྙིང་པོ་སྟོབས་ལྔའི་ཉམས་ལེན་གྱིས། བྱང་ཆུབ་སེམས་ཉིད་འཕེལ་བའི་ལམ་གྱུར་ཏེ། སྡུག་པོ་ཅིག་བྱུང་ན་བྱང་ཆུབ་སེམས་འཕེལ་བའི་ལམ་དུ་འགྱུར་ཡ། ཡག་པོ་བྱུང་ན་བྱང་ཆུབ་སེམས་འཕེལ་བའི་ལམ་དུ་འགྱུར་ཡ། སྡུག་བསྔལ་ཅིག་བྱུང་ན་ཁོ་ད་ཡག་པོ་རེད། ཁོ་སྡུག་བསྔལ་མེད་པར་ངེས་འབྱུང་མེད་ཟེར། རེད་བ། སྡུག་བསྔལ་ཕར་སྒོམ་མ་དགོས་པར་ཚུར་སླེབས་འོང་རེད་ཟེར། ཁ་གྲག་འོང་དུས་དེ་ནི་བསམ་བློ་བློ་སྦྱོང་ཡ་ཅིག་ཡོད་ས་རེད་བ། ཨ་དེ་བྱེད་དུས་ཆོས་ཀུན་སྙིང་པོ་སྟོབས་ལྔའི་ཉམས་ལེན་གྱིས། བྱང་ཆུབ་སེམས་ཉིད་འཕེལ་བའི་ལམ་གྱུར་ཏེ། ཡིད་བདེ་འབའ་ཞིག་སྒོམ་པར་བྱིན་གྱིས་རློབས། རྒྱུན་དུ་བློ་བདེ་བོ་བྱས་ནས་བསྡད་ཆོག་རེད་ཟེར། བྱང་ཆུབ་ཀྱི་སེམས་འཕེལ་བའི་གྲོགས་སུ་གྱུར་ནས། ཨ་ད་དེ་ཨ་ནི་ཚེ་གཅིག་གི་ཉམས་ལེན་ཁྲིད་དེ་བསྟན་པ་དེ་རེད་ད། ད་སྦྱོར་བའི་སྒོ་ནས་སྦྱོར་བ་དེ་ལ། བསམ་པའི་སྒོ་ནས་རྐྱེན་ངན་བྱང་ཆུབ་ལ་འགྲོ་ཚར་བ། དེ་ཡིན་ད་ད་སྦྱོར་བའི་སྒོ་ནས་སྦྱོར་བ་དེ་ལ། སྦྱོར་བ་བཞི་དང་ལྡན་པའི་ཐབས་མཁས་ཀྱིས། འཕྲལ་ལ་གང་ཐུབ་སྒོམ་ལ་སྦྱོར་བ་དང་ཟེར། ད་སྦྱོར་བ་བཞི་དེ་ག་རེ་ཟེར་ན། ཨ་ནི། རྩ་གཅིག་བྱང་ཆུབ་ཀྱི་སེམས་སྐྱེ་ཡག་གི་ཆེད་དུ་ཚོགས་བསགས་པ་སྒྲིབ་པ་སྦྱོང་བ་དེ་གཉིས་ཡིན་པ་ཡོད། དེ་ནས་གཅིག་དེ་འབྱུང་པོ་ལ་གཏོར་མ་འབུལ་བ། ཆོས་སྐྱོང་ལ་འཕྲིན་ལས་བཅོལ་བ་ཟེར་གྱི་རེད། ད་འབྱུང་པོ་ལ་གཏོར་མ་འབུལ་བ་ཟེར་ཡ་དེ་ད་ནམ་རྒྱུན་དེ་རེད་བ། ང་ཚོ་ད་ནི། འོ་ལགས་སོ། ད་གདོན་བགེགས་ལན་ཆགས་འདྲ་དེ་ཚོ་ལ་ཆ་གསུམ་འདྲ་བོ་60་མ་འདྲ་བོ་ག་ཟེར་བགེགས་གཏོར་འདྲ་བོ་ག་རེ་ཕུལ་གྱི་ཡོད་ན་རེད་བ། ད་དེ་སྔ་ཕན་ཆད་ལ་ང་རང་ཚོ་ག་རེ་ཟེར་ན། ད་ང་ལ་གནོད་པ་གཏོང་མ་ཡོང་སྐུ་མཁྱེན། ཁྱོད་འདི་ཟ་ནས་ཕར་འགྲོ་རོགས་གྱིས་ཟེར་ལབ་ཀྱི་ཡོད་རེད་བ། ད་ད་ལྟ་དེ་འདྲ་ལབ་རྒྱུ་ཡོད་མ་རེད་ཟེར། ད་གདོན་རིགས་360་བགེགས་རིགས་80000་ག་རེ་ཡོད་ན་དེ་ལ་གཏོར་མ་ཕར་བྱིན་ནས་ཚུར་གནོད་པ་གཏོང་རོགས་གྱིས། ལྟས་ངན་ཆོ་འཕྲུལ་ད་ག་རེ་གཏོང་རྒྱུ་ཡོད་ན་ད་གཏོང་ཤོག་ཟེར། ཁྱེད་རང་གནོད་པ་ག་ཚད་གཏོང་ན་ང་གི་གཞན་ཕན་གྱི་བསམ་བློ་དེ་གོང་ནས་གོང་དུ་འཕེལ་གྱི་རེད། སྟོབས་ལྔའི་ཉམས་ལེན་དེ་ཡོད་ཚར་དུས། འོ་དེ་བྱེད་དུས་ག་ལ་ནི་ད་ཚུར་གཏོང་ཤོག་ཟེར་ཡ་རེད་ད། འོ་དེ་སྦྱོར་བའི་སྒོ་ནས་ཞུ་དུས། ད་ཆོས་སྐྱོང་ལ་འཕྲིན་ལས་བཅོལ་ན་དེ་ག་རེད། ད་ད་ཉན་འདྲ་གི་འདྲ་དེ་སོ་ཟེར་ནས་ཕ་ཇོ་དེ་ལ་སེམས་ཅན་སྙིང་རྗེ་ཅིག་སྙིང་རྗེ་ཡོད་ཅིག་འདྲ་འདྲ་བ་སྐད་ཆ་མ་རེད་ད། ད་དགྲ་དེ་སོ་སོའི་སྙིང་གི་དབུས་ལ་ཡོད་དེ་རེད་བ། དེ་ཡིན་དུས་ད་འཕྲིན་ལས་བཅོལ་ནས་ཆོས་སྐྱོང་ ཉིན་བྱེད་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར་ལ་ལབ་ནས་འཕྲིན་ལས་བཅོལ་བ་དེ་ཅིག་བྱས་ན་ཡང་འོ་ད་ཅི་རྐྱེན་ངན་བར་ཆད་སེལ་མི་དགོས་ཟེར་ལབ་དགོས་རེད་ཟེར་ད། ཚུར་གཏོང་། རྐྱེན་བར་ཆད་ག་རེ་རེད་ད་གཏོང་། ང་གསང་འདུས་གནོད་སེལ་གྱི་ཆེ་སོ་དེ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་གི་ཉམས་ལེན་དེ་མེད་པའི་གནས་སྐབས་འདྲ་བ་ཅིག་ཡིན་ན་ཁྱོད་ང་ལ་གཏོང་མ་ཡོང་། ངའི་སེམས་ཀྱི་དང་ལེན་བྱེད་ཐུབ་མ་རེད། དེ་གི་ངེད་ཀྱི་ཉམས་ལེན་བྱེད་ཡག་གི་གོ་སྐབས་བཟང་པོ་དེ་འཕྲོ་བརླག་འགྲོ་གི་རེད་ཟེར། ད་ད་ལྟ་བླ་མའི་མན་ངག་ཐེག་པ་ཆེན་པོའི་བློ་སྦྱོང་གི་ཉམས་ལེན་གྱི་གསེར་འགྱུར་གྱི་རྩི་ལྟ་བུ་དེ་ཡོད་པའི་རིང་ང་ལ་གྲོགས་རེད། ཚུར་གཏོང་ཤོག་ཟེར། འོ་ད་དེ་གསུང་ཡ་རེད། སྦྱོར་བ་བཞི་ཟེར་དེ་རོ། འོ་ད་དེ་འདྲ་བྱས་ཏེ་སྦྱོར་བ་བཞི་དང་ལྡན་པའི་ཐབས་མཁས་ཀྱིས་ཟེར། ཨ་ནི་འཕྲལ་ལ་གང་དུ་སྒོམ་ལ་སྦྱོར་བ་དང་། རྐྱེན་བཟང་ངན་ཅི་བྱུང་ཡང་ན་ཁོ་བྱང་ཆུབ་ཀྱི་སེམས་ཀྱི་སྒོམ་གྱི་ཉམས་ལེན་ངང་འགྲོ་འགྲོ་ངེས་ཀྱི་འོང་འཇོག་ཟེར་བ་ད་དེ་ངས་ཡག་པོ་ཤེས་མི་ཤེས་བ། ད་ལྟ་འགྲིག་པོ་ཞིག་ཤེས་ཤེས་མི་འདུག་སྟེ། དེ་ཡག་པོ་ཡོང་མི་འདུག་ད་ག་རེ་ཡིན་ན་ཁོ་ད་ཅིག་ཉམས་ལེན་མེད་པའི་རྟགས་འདུག་དེ་རེད། དེ་ནི་འགྲིག་པོ་ཅིག་གསུང་གི་རེད། དཔེ་མི་སྲིད་པ་ཅིག་ད་དེ་ཡོང་མི་འདུག་ད་དེ་ཁྱད་པར་མི་འདུག་ད་དེ་འདྲ་ཅིག་མ་གཏོགས་ཤེས་ཡོང་ས་མ་རེད། འཕྲལ་ལ་གང་དུ་སྒོམ་བློ་སྦྱོང་དང་ཟེར། འོ་ད་དེ་རེད་བ། དེ་ནས་ད་བློ།